ད་འདི་དཔེར་ན་བཤད་མཁན་དང་ཉན་མཁན་ལྟ་བུ་ཅིག་ལ་སྦྱར་ན་ཡང་འགྲིག་གི། ཡང་ན་དགེ་རྒན་དང་དགེ་ཕྲུག་ལྟ་བུ་ཅིག་ལ་སྦྱར་བྱས་ནས། ད་དཔེར་ན། རང་དང་རྟག་ཏུ་འབྲེལ་བས་ན་ཟེར། ད་དགེ་རྒན་དང་དགེ་ཕྲུག་སྦྱར་བྱས་པ་ཡིན་ན། རང་དང་རྟག་ཏུ་འབྲེལ་བ་ཟེར་དུས། རང་དང་རྟག་ཏུ་འབྲེལ་བ་ཟེར་དུས་ད་ལྟ། བུམ་པའི། ད་དཔེར་ན་དགེ་རྒན་ཁོ་རང་གི་བློ་ལ། བུམ་པའི་བཟོ་ལྟ་ཅིག་ཤར་གྱི་ཡོད་རེད་བ། དེ་ཁ་སང་གི་དོན་སྤྱི་ཟེར་གྱི་རེད། དགེ་རྒན་ཁོ་རང་གི་སེམས་ལ་ཅོག་ཙེའི་སྟེང་གི་སྐྲ་མཐོང་གི་ཡོད་རེད་བ། དེ་ཁ་སང་གི་མེད་སྣང་ཟེར་གྱི་རེད། བྱས་ཙང་རང་ལ་རྟག་ཏུ་འབྲེལ་བས་ན་ཟེར་དུས། བུམ་པའི་བཟོ་ལྟ་དེ་དང་། ཅོག་ཙེའི་སྟེང་གི་སྐྲ་གཉིས་པོ་དེ། དགེ་རྒན་ཁོ་རང་གི་སེམས་ལ་ཤར་བསྡད་ཀྱི་ཡོད་རེད། ག་དུས་ནས་དགེ་རྒན་ཁོ་རང་གི་སེམས་ལ་ཤར་བསྡད་ཀྱི་ཡོད་རེད་ཅེས་པ་རེད། བྱས་ཙང་གཉིས་པོའང་ཟེར་དུས་འང་སྒྲ་དེ་ག་རེ་བཤད་དགོས་རེད་ཟེར་ན། ཁོང་གཟུགས་པོའི་ནང་གི་རྒྱུ་མ་དང་གློ་བ་མཆིན་པ་ལ་སོགས་པ་དེ་ཚོ་སུས་ལྟ་ན་ཡང་ད་མཐོང་ཡ་དེ་འདྲ་མ་ཡིན་པ། སུས་ལྟ་ན་ཡང་མཐོང་ཆོག་ཆོག་ཡོད་མཁན་དེ་འདྲ་དེ་ནི་མ་ཡིན་པར་བཤད་ཚར་བ་རེད། དཔེ་དེ་བཞིན་དུ་གཉིས་པོའང་ཟེར་དུས་གཉིས་པོ་དེ་ད་དོན་སྤྱི་དང་མེད་སྣང་ཟེར་དེ་རེད་བ། དོན་སྤྱི་ཟེར་ན་ད་ལྟ་དགེ་རྒན་ཁོ་རང་གི་བློ་ལ་ག་དུས་ན་ཤར་བསྡད་པའི་བུམ་པའི་བཟོ་ལྟ་དེ། ཨ་ནི་དགེ་རྒན་ཁོ་རང་གིས་མཐོང་བསྡད་ཀྱི་ཅོག་ཙེའི་སྟེང་གི་སྐྲ་གཉིས་པོའང་ཟེར་བ་རེད། ཡུལ་རུང་མིན་ཟེར་དུས་དགེ་ཕྲུག་ལ་སོགས་པ་མི་གཞན་དག་གིས་མཐོང་ཆོག་པའི་ཨ་ནི་ཅ་ལག་དེ་འདྲ་མ་རེད་ཟེར་བ་རེད། དེ་འདྲ་བྱས་ནས་དེ་ནི་ཁོས་ལབ་པ་རེད་བ། དེ་དེ་ལ་དེ་ནི་ས་སྐྱའི་པཎྜི་ཏས་ལན་སྤྲད་རེད་བ། རང་བློ་ཁོ་ན་དང་འབྲེལ་ཕྱིར། རང་བློ་ཁོ་ན་དང་འབྲེལ་ཕྱིར་ཟེར་ན། ད་བུམ་པའི་བཟོ་ལྟ་དེ་དགེ་རྒན་ཁོ་རང་རྐྱང་པའི་སེམས་ལ་ཤར་བསྡད་ཡོད་རེད་བ། བྱས་ཙང་འདི་རང་བློ་ཁོ་ན་དང་འབྲེལ་ཕྱིར་ཟེར་དུས། ད་བུམ་པའི་བཟོ་ལྟ་དེ་དགེ་རྒན་ཁོ་རང་རྐྱང་པའི་སེམས་ལ་ཨ་ནི་ཤར་བསྡད་པ་ཡིན་དུས། བརྗོད་ཀྱང་ཟེར་དུས། ཨ་ནི་དགེ་རྒན་དེས་དགེ་ཕྲུག་ལ་ཕ་གི་བུམ་པ་དེ་ཁྱེར་ཤོག་ལབ་པ་ཡིན་ན་ཡང་ཟེར་བ་རེད། གཞན་གྱིས་རྟོགས་མི་འགྱུར་ཟེར་ན། བུམ་པ་གཞན་གྱིས་རྟོགས་མི་འགྱུར་ཟེར་ན་དགེ་ཕྲུག་དེ་གིས་གོ་བརྡ་འཕྲོད་ཀྱི་མ་རེད་ཟེར་བ་རེད། དེ་ནས་ཡང་དེ་ལ་ཡང་ཁོས་ལན་སྤྲད་པ་རེད། ས་སྐྱ་པཎྜི་ཏ། རང་རང་བློ་དང་འབྲེལ་བར་ཅན། བརྗོད་པས་དེ་ཉིད་རྟོགས་ཤེ་ན། གང་ཟག་གཉིས་ཀྱིས་བརྗོད་ཕྱིར། སོ་སོ་ཡིས་བརྗོད་མི་ནུས་ཟེར་དུས། རང་བློ་དང་འབྲེལ་བའི་ཕྱིར་ཟེར་དུས། དགེ་རྒན་ཁོ་རང་གི་སེམས་ལ་བུམ་པའི་བཟོ་ལྟ་ཅིག་ཤར་ཡོད་རེད། དགེ་ཕྲུག་ཁོ་རང་གི་སེམས་ལ་ཡང་བུམ་པའི་བཟོ་ལྟ་ཅིག་ཤར་བསྡད་ཡོད་རེད། བྱས་ཙང་བརྗོད་པས་ཟེར་དུས་དགེ་རྒན་གྱིས་བུམ་པ་ཁྱེར་ཤོག་ཕ་གི་བུམ་པ་ཁྱེར་ཤོག་ལབ་བཞག་པ་ཡིན་ན། དེ་ཉིད་རྟོགས་ཟེར་དུས་དགེ་ཕྲུག་གིས་བུམ་པ་དེ་ངོ་ར་འཕྲོད་ཀྱི་རེད་ཟེར་བ་རེད། བྱས་ཙང་སྐྱོན་མི་འདུག་ཟེར་གྱི་ན་ཟེར་བ་རེད། དེ་ལ་ལན། གང་ཟག་གཉིས་ཀྱི་བརྗོད་བྱའི་དོན་སོ་སོ་ཡིན་ཕྱིར། གང་ཟག་གཉིས་ཀྱི་བརྗོད་བྱའི་དོན་ཟེར་དུས། དགེ་རྒན་དང་དགེ་ཕྲུག་གཉིས་ཀྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་ཟེར་བ་རེད། སོ་སོ་ཡིན་ཕྱིར་ཟེར་རྦད་ཁ་ཁ་རེད་དེ་རེད། དགེ་རྒན་གྱི་སེམས་ལ་དགེ་རྒན་དང་དགེ་ཕྲུག་གཉིས་ཁ་ཁ་རེད་དེ་རེད་བ། དགེ་རྒན་དང་དགེ་ཕྲུག་གཉིས་ཀྱི་སེམས་ཡང་ཁ་ཁ་རེད་དེ་རེད། དཔེ་དེ་བཞིན་དུ་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ། དགེ་ཕྲུག་གི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་ཡང་ཁ་ཁ་རེད་དེ་རེད། བྱས་ཙང་སྦྱོར་མི་ནུས་ཟེར་དུས་དགེ་རྒན་གྱིས་ཕ་གི་བུམ་པ་ཁྱེར་ཤོག་ལབ་ན་ཡང་དགེ་ཕྲུག་ཁོ་གིས་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་ཁོས་ལན་སྤྲད་པ་རེད། གང་ཟག་སོ་སོ་ལ་ཡོད་པའི་སེམས་ཀྱི་རྣམ་པ་གཉིས་འདྲ་བས་འདྲ་བ་གཅིག་ཏུ་ཞེན་པ་ལ་ཐ་སྙད་འདོགས་ཀྱི་མི་འགལ་ན་ཟེར་དུས་ཡང་ཁོས་ལན་སྤྲད་པ་རེད། དེ་ལྟར། གང་ཟག་སོ་སོ་ལ་ཡོད་པའི་གང་ཟག་སོ་སོ་ཟེར་ན་དགེ་རྒན་དང་དགེ་ཕྲུག་གཉིས་རེད། དགེ་རྒན་དང་དགེ་ཕྲུག་གཉིས་ལ་ནི་སེམས་ཀྱི་རྣམ་པ་ཟེར་ན་ཤར་བའི་བུམ་པའི་བཟོ་ལྟ་དེ་ཟེར་བ་རེད། དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ། དགེ་ཕྲུག་གི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་གཉིས་པོ་དེ་འདྲ་བས་ཟེར་ན་འདྲ་བོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དགེ་རྒན་ཁོ་རང་གི་སེམས་ལ་བུམ་པའི་བཟོ་ལྟ་ཤར་དུས། སྟེང་ལ་རྨ་བྱའི་སྒྲོ་ཡོད་པ། ཨ་ནི་མགྲིན་པ་དེ། བུམ་པའི་མགྲིན་པ་དེ་ཁྲ་བོ་ཡིན་པ། དེ་ལ་མཆུ་ཡོད་པ། ལྟོ་བ་འདིར་བ། དེ་ནང་བཞིན་དགེ་ཕྲུག་ཁོ་རང་གི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་ལ་སྟེང་ལ་སྒྲོ་ཡོད་པ། ཨ་ནི་མགྲིན་པ་རིང་པོ། མཆུ་གུག་ནས་ཁྲ་བོ་ཅིག་ཨ་ནི་བུམ་པ་ཁོ་རང་གི་གྲོད་ཁོག་འདྲ་པོ་དེ་ཚུར་འདིར་བསྡད་པ། བྱས་ཙང་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་དང་དགེ་ཕྲུག་གི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་གཉིས་པོ་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། འདྲ་བ་གཅིག་ཏུ་ཞེན་པ་ལ་ཟེར། འདྲ་བ་ འདྲ་བ་གཅིག་ཏུ་ཞེན་པ་ལ་ད་འདྲ་བོ་ཡོད་པ་ཡིན་དུས་དེ་དེའི་གི་འཁྲུལ་གཞི་བྱས་ནས་ད་གཅིག་རེད་བསམ་སོང་རེད། གཅིག་རེད་བསམ་ནས་ཐ་སྙད་སྦྱོར་གྱི་རེད་ཟེར་དུས་དགེ་རྒན་ཐ་སྙད་སྦྱོར་གྱི་རེད་ཟེར་ན་དགེ་རྒན་གྱིས་བུམ་པ་ཁྱེར་ཤོག་ལབ་དུས་མི་འགལ་ཟེར་དུས་དགེ་ཕྲུག་གིས་ཏག་ཏག་གོ་ནས་བུམ་པ་ལེན་ག་ལ་འགྲོ་གི་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་ལ་ལན་ས་སྐྱ་པཎྜི་ཏ་གིས། རང་ལ་ཤར་ནས་རང་ཡུལ། མ་ཤར་ནས་དེ་ཡུལ་མིན། དེས་ན་ཐ་དད་གཟུང་བ་ལ། གཅིག་ཏུ་འཛིན་པ་ག་ལ་སྲིད་ཟེར་དུས་ད་ཁྱེད་རང་ལ་དྲི་བ་བཏང་གི་ཡིན་ཟེར་བ་རེད། དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་དགེ་ཕྲུག་གི་སེམས་ལ་ཤར་གྱི་རེད་པས་དྲི་བ་རེད། ཡང་ན་ཤར་གྱི་མ་རེད་པས་དྲི་བ་གཉིས། དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་དགེ་ཕྲུག་གི་སེམས་ལ་ཤར་གྱི་རེད་དང་ཤར་གྱི་མ་རེད་པས་ཟེར་བ་རེད། རང་ལ་ཤར་ནས་དྲི་བ་དང་པོ་དེ་འོ་ད་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་དགེ་ཕྲུག་གི་སེམས་ལ་ཤར་གྱི་རེད་ཟེར་བ་ཡིན་ན་རང་ལ་ཤར་ནས་རང་ཡུལ་ཡིན་ཟེར་ན། ད་རང་ལ་ཤར་ན་ཟེར་ན་ཨ་ནི་དགེ་ཕྲུག་ཁོ་རང་གི་སེམས་ལ་ད་དགེ་རྒན་གྱི་སེམས་ལ་ཤར་ཐུབ་པའི་བུམ་པའི་བཟོ་ལྟ་དེ་དགེ་ཕྲུག་ཁོ་རང་གི་སེམས་ལ་ཤར་ཤར་བ་ཡིན་ན་རང་ཡུལ་ཡིན། དེ་དགེ་ཕྲུག་ཁོ་རང་གི་སེམས་ལ་ག་དུས་ཡིན་ན་ཡང་ཤར་བསྡད་པའི་ཨ་ནི་ཡུལ་ཆགས་འགྲོ་གི་ཡོད་རེད། ག་དུས་ནས་ཤར་བསྡད་པའི་བུམ་པའི་བཟོ་ལྟ་ཆགས་འགྲོ། དེ་ཆགས་ན་ཨ་ནི་གང་ལྟར་ཡང་བུམ་པ་ཁྱེར་ཤོག་ལབ་ན་ཡང་བརྡ་འཕྲོད་ཀྱི་ཡོད་མ་རེད། མ་ཤར་ན་ནི་དེ་ཡུལ་མིན་ཟེར་ན་ད་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་དགེ་ཕྲུག་གི་སེམས་ལ་མ་ཤར་ན་དེ་ཡུལ་མིན་ཟེར་བ་ད། དེ་ནི་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་ཡུལ་མིན་ཟེར། དགེ་ཕྲུག་དེ་ཡི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་རྩ་ནས་རེད་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡང་བུམ་པ་ཁྱེར་ཤོག་ལབ་ན་བརྡ་འཕྲོད་ཀྱི་ཡོད་མ་རེད། རྒྱུ་མཚན་དེས་ན་ཐ་དད་གཟུང་བ་ལ་ཟེར། ཐ་དད་གཟུང་བ་ལ་ཟེར་དུས། ད་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དང་། དགེ་ཕྲུག་གི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་གཉིས་པོ་དེ་རྦད་ཁོ་རང་ཡུལ་འདྲ་པོ་ཁ་ཁ་ཆགས་ཚར་བ་རེད། ཆགས་ཚར་བ་ཡིན་དུས། ཨ་ནི་གཅིག་ཏུ་འཛིན་པ་ག་ལ་སྲིད་ཟེར་ན། ནོར་འཁྲུལ་མེད་པའི་སེམས་གཅིག་གིས་ད་གཅིག་ག་འདྲ་བྱས་ནས་བསམ་བློ་བཏང་ཐུབ་ཀྱི་རེད། བསམ་བློ་བཏང་ཐུབ་ཡས་ཁོ་ན་ཡོད་མ་རེད་ཟེར་བ་རེད། ཡང་ཁོས་ལན་སྤྲད་པ་རེད། ཐ་དད་ཡིན་ན་ཡུལ་གཅིག་ཏུ། འཁྲུལ་པའི་སྒོ་ནས་འཛིན་ཞེ་ན་ཟེར། ཐ་དད་ཡིན་ཡང་ཟེར། ད་དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དང་། དགེ་ཕྲུག་གི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་གཉིས་པོ་དེ་རྦད་ཁ་ཁ་རང་རེད་ཟེར་བ་རེད། ཁ་ཁ་ཡིན་ན་ཡང་ཡུལ་གཅིག་ཏུ་འཁྲུལ་པའི་སྒོ་ནས་འཛིན། ཡིན་ན་ཡང་བུམ་པ་ཟེར་ནས་གཅིག་ཏུ་འཁྲུལ་པའི་སྒོ་ནས་ཟེར། ནོར་འཁྲུལ་ཅན་གྱི་སེམས་ཀྱིས་འཛིན་ཏེ་བསམ་བློ་གཏོང་ཆོག་གི་རེད་བ་ཟེར་བ་རེད། དེ་ནས་དེ་ལ་ལན། གཅིག་ཏུ་འཛིན་པ་འཁྲུལ་བའི་ཕྱིར། གཟུང་ཡུལ་མེད་པར་སྒྲུབ་པ་ཡིན། གཅིག་ཏུ་འཛིན་པ་འཁྲུལ་བའི་ཕྱིར་ཟེར་ན། དགེ་རྒན་གྱི་སེམས་དང་ཤར་བའི་བུམ་པའི་བཟོ་ལྟ་དང་དགེ་ཕྲུག་གི་སེམས་ལ་ཤར་བུམ་པའི་བཟོ་ལྟ་གཉིས་པོ་དེ་རྦད་ཁ་ཁ་སོ་སོ་ཡིན་ན་ཡང་གཅིག་ཏུ་འཛིན་པ་ཟེར་ན། ད་གཅིག་ཏུ་འཛིན་པ། གཅིག་ཏུ་འཛིན་པ། གཅིག་ཏུ་འཛིན་པ་ཟེར་ན་སེམས་ནོར་འཁྲུལ་ཅན་གྱི་སེམས་ཀྱིས་གཅིག་ཡིན་བསམ་པ་རེད། དེ་འདྲའི་གཅིག་ཡིན་བསམ་མཁན་དེ་འཁྲུལ་པའི་ཕྱིར་ཟེར། འོ་ད་ནོར་འཁྲུལ་ངོ་མ་ཡོད་མཁན་སེམས་ཆགས་སོང་བ་རེད། དེ་ནོར་འཁྲུལ་ཅན་གྱི་སེམས་ཡིན་ཚར་དུས་ད་གཟུང་ཡུལ་མེད་པར་སྒྲུབ་པ་ཡིན་ཟེར་དུས། གཟུང་ཡུལ་མེད་པར་སྒྲུབ་པ་ཡིན་ཟེར་དུས་ད་སྔས་མ་བཤད་པའི་དོན་སྤྱི་དང་སྔས་མ་བཤད་པའི་མེད་སྣང་གཉིས་པོ་དེ་ད་གཟུང་ཡུལ་མ་ཡིན་པ་ཐག་ཆོད་པ་རེད་ཟེར་བ་རེད། སྔར་བཤད་ཟིན་པའི་དོན་སྤྱི་དང་སྔར་བཤད་ཟིན་པའི་མེད་སྣང་གཉིས་པོ་དེ། ཨ་ནི་ད་སེམས་ལས་ཁ་ཁ་ཡིན་མཁན། ནོར་འཁྲུལ་མེད་པའི་སེམས་སྐྱེད་པར་བྱེད་མཁན་གྱི་ཕྱི་རོལ་གྱི་གཟུགས་ཡིན། དེ་མ་ཡིན་པ་དེ་ད་གྲུབ་ཚར་བ་རེད་ཟེར་བ་རེད། དེ་ནི་ད་བར་སྐབས་ཚིགས་བཅད་ཟེར་ཏེ། རིགས་པས་བརྟགས་ན་མེད་བཞིན་དུ། ད་དུང་ཕལ་ཆེར་ཡུལ་དུ་ཞེན། སོར་མོའི་རྩེ་མོས་བསྟན་པ་ན། ནམ་མཁའ་མཐོང་ཞེས་བླུན་པོ་འཁྲུལ། བར་སྐབས་ཀྱི་ཚིགས་སུ་བཅད་པའོ། རིགས་པས་བརྟགས་ན་ཟེར་དུས་ངོ་མ་བསམ་བློ་ཡག་པོ་བཏང་པ་ཡིན་ན་ཟེར་བ་རེད། དེ་ནས་མེད་བཞིན་དུ་ཟེར་དུས། དེ་རེད་བ། དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་གཟུང་ཡུལ་ཙམ་ནས་རེད་ཡོད་མ་རེད། དེ་ནི་དགེ་རྒན་གྱི་སེམས་ལ་ཤར་བའི་ཅོག་ཙེའི་སྟེང་གི་སྐྲ་དེ་ཡང་གཟུང་ཡུལ་ཙམ་ནས་རེད་ཡོད་མ་རེད། གཟུང་ཡུལ་མ་ཡིན་བཞིན་དུ་ད་དུང་ཟེར་དུས། ད་དུང་ཕལ་ཆེར་ཟེར། ད་དུང་བོད་མང་ཆེ་བ་ཡུལ་དུ་ཞེན་ཟེར་ན། ཨ་ནི་གཟུང་ཡུལ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། འདི་ནི་འདི་དཔེ་དེ་ནང་བཞིན་རེད་ཟེར། དངོས་གནས་བྱས་ན་ནམ་མཁའ་ཟེར་དེ་མཐོང་ཡ་གང་ཡོད་མ་རེད། འདུས་མ་བྱས་ཀྱི་ནམ་མཁའ་དེ་ལ་མཐོང་ཡ་གང་ཡོད་མ་རེད། ཡིན་ན་ཡང་མི་གཅིག་གིས་སོར་མོའི་རྩེ་མོས་བསྟན་པ་ན་ཟེར་ན། སོར་མོ་གི་མཛུབ་ལྟ་བྱས་ནས། སོར་མོའི་རྩེ་མོ་ཟེར་ན་སོར་མོ་གི་ཕ་གིའི་ནམ་མཁའ་ལྟོས་དང་ལབ་ཞེས་བསྟན་ཡོང་དུས་ག་ལ། ཨ་ནི་མི་ཁ་ཤས་ཀྱིས་ནམ་མཁའ་མཐོང་ཡ་རྩ་ནས་མེད་ན་ཡང་། འོ་ད་ངས་ནམ་མཁའ་མཐོང་སོང་ཟེར་ནས་བླུན་པོ་འཁྲུལ་བ་དེ་ཚོས་བཤད་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན། ད་དོན་སྤྱི་དང་མེད་སྣང་གཉིས་ཟེར་དེ་རེད་བ། དགེ་རྒན་གྱི་སེམས་ལ་ཤར་བའི་བུམ་པའི་བཟོ་ལྟ་དེ་ལ་དོན་སྤྱི་བྱས། དགེ་རྒན་གྱི་སེམས་ལ་ཤར་བའི་ ཨ་ནི་ཅོག་ཙེ་དེ་གི་སྐྲ་དེ་ལ་མེད་སྣང་ཟེར་དེ་རེད། ད་དེ་འདྲའི་དོན་སྤྱི་དང་མེད་སྣང་གཉིས་པོ་དེ་དངོས་གནས་བྱས་ན་གཟུང་ཡུལ་རྩ་ནས་རེད་ཡོད་མ་རེད། བསམ་བློ་ཡག་པོ་བཏང་ན། ཡིན་ན་ཡང་ཁོ་ད་ནོར་འཁྲུལ་ཕྱིན་ཚར་བ་ཡིན་དུས་འོ། ག་ཚོད་ལབ་ན་ཡང་ད་དུང་གཟུང་ཡུལ་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། དེ་འདྲའི་ལབ་མཁན་དེ་ཨ་ནི་མཛུ་གུ་གི་ཕ་གི་ཡ་གི་ནམ་མཁའ་ལྟོས་དང་ལབ་དུས་མཛུ་གུ་བསྟན་ཡོང་དུས་སྒང་ལ་མི་བསམ་བློ་ཞེ་དྲག་མ་བཏང་མཁན་དེ་འོ་ཏག་ཏག་ངས་ནམ་མཁའ་མཐོང་སོང་ལབ་པ་དང་གཅིག་པ་རེད་ཟེར་བ་རེད། དངོས་གནས་བྱས་ན་ནམ་མཁའ་མཐོང་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ལྟ་ང་ཚོ་མཐོང་བཞིན་པའི་སྔོན་པོ་ཁ་དོག་མདོག་ཁ་སྔོན་པོ་ཡོད་མཁན་དེ་ལྟར་རྒྱན་གྱི་དེ་རེད། རྒྱན་གྱི་ནམ་མཁའ་ཟེར་གྱི་རེད། དེ་ནམ་མཁའ་ངོ་མ་དེ་མ་རེད། དཔེར་ན་སོར་མོ་རྩེ་མོ་གི་རྒྱན་གྱི་ནམ་མཁའ་དེ་བསྟན་ཡོང་དུས་སྒང་ལ་རྒྱན་གྱི་ནམ་མཁའ་ལ་མཛུབ་བཙུགས་ནས་ནམ་མཁའ་ལྟོས་དང་ལབ་དུས་གཅིག་གིས་ད་ནམ་མཁའ་ཟེར་དུས་མཐོང་ཡ་ངོ་མ་ཡོད་མ་རེད། འོ་ཏག་ཏག་ངས་ནམ་མཁའ་མཐོང་སོང་ལབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འདི་བར་སྐབས་ཀྱི་ཚིགས་བཅད་ཡིན་ཟེར་བ་རེད། བར་སྐབས་ཚིགས་བཅད་དེ་ལ་དོན་དག་གཉིས་ཙམ་ཡོད་ས་རེད། ད་ལྟ་དེ། ཤང་ཀར་ཨ་ནནྡ་ཟེར་རྒྱ་གར་གྱི་མཁས་པ་ཞིག་འདུག་བ། ཁོང་གིས་གསུངས་ན་བར་སྐབས་ཚིགས་བཅད་ཟེར་ན། དོན་དག་གཞན་གྱིས་བར་དུ་མ་ཆོད་པར་སྔ་མ་གི་རྩ་བའི་ཚིགས་བཅད་དེ་ཚོ་གི་དོན་བསྡུས་ནས་བཤད་པ་ལ་ནི་བར་སྐབས་ཀྱི་ཚིགས་བཅད་ཟེར་གྱི་རེད་ཞེས་པ་རེད། ཡང་ན་ནི་བར་སྐབས་ཚིགས་བཅད་ཟེར་ན། དེ་ནི་དེ་ནང་བཞིན་ག་རེ་ཟེར་རེད། རྒྱ་གར་མཁས་པ་ཛྙཱ་ན་ཤྲཱི་གིས་གསུངས་ན་དེ་ཟེར་གྱི་འདུག་བར་སྐབས་ཚིགས་བཅད་ཟེར་ན། སྔར་མ་བཤད་པ་ད་ཅུང་ཟད་རྒྱས་པར་བཤད་པ་ལ། སྔར་དེ་འདྲའི་རྒྱས་པོ་མ་བཤད་པར་ད་ཅུང་ཟད་རྒྱས་པར་བཤད་པ་ལ་བར་སྐབས་ཚིགས་བཅད་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་གཉིས་ཡོད་པས་ན་བར་སྐབས་ཚིགས་བཅད། ད་འདིའི་བར་སྐབས་ད་འདི་ང་ཚོ་བར་སྐབས་ཚིགས་བཅད་དེ་ལ་ག་གི་སྦྱར་གྱི་རེད་ཟེར་ན། བློ་མཁན་ཆེན་པས་གསུངས་ན་ད་ལྟ་ཛྙཱ་ན་ཤྲཱི་ཟེར་ཡས་དེ་འདི་ལ་འགྲིག་ས་རེད་གསུངས་འདུག་ག་རེ་ཟེར་ན་འདིའི་སྐབས་ཀྱི་ད་ལྟ་དེ་རིགས་པས་བརྟགས་ན་མེད་བཞིན་དུ། ད་དུང་ཕལ་ཆེར་ཡུལ་དུ་ཤེས། སོར་མོའི་རྩེ་མོས་ནམ་མཁའ་མཐོང་ཞིང་བླུན་པོ་འཁྲུལ་ཟེར་ཏེ། ཨ་ནི་ཛྙཱ་ན་ཤྲཱི་གསུང་ཡས་དེ་བདེན་གྱི་འདུག་དེ་ཏག་ཏག་ཡོང་ས་རེད་ཟེར་གྱི་འདུག་ག་རེ་ཟེར་ན། སྔར་མ་བཤད་པ། ཨ་ནི་སྔར་མ་བཤད་པའི་དོན་ཅུང་ཟད་འདིའི་སྐབས་སུ་རྒྱས་པར་བཤད་པ་རེད། གསུང་གི་འདུག་དེ་ངོ་མ་བྱས་པ་ཡིན་ན། ད་ལྟ་དེ་ཤང་ཀར་ཨ་ནནྡ་དེ་འདི་ལ་འགྲིག་ས་རེད། འོས་ཆེ་ས་རེད། ད་བློ་མཁན་ཆེན་པས་གསུངས་པ་དེ་ཡང་སོ་སོ་ལྟ་ན་འགྲིག་རེད་བ། གསུངས་ན་ཡང་ད་ལྟ་ཨ་ནི། ཤང་ཀར་ཨ་ནནྡ་དེ་ཤང་ཀར་ཨ་ནནྡ་གསུངས་ན། དོན་དག་གཞན་མ་བཤད་ནས་དོན་དག་བརྗོད་བྱ་གཞན་དག་མ་བཤད་པར་སྔར་བཤད་ཚར་བའི་རྩ་བའི་ཚིགས་བཅད་དེ་དོན་བསྡུས་ནས་འདིར་བཤད་པ་རེད་ཟེར་གྱི་འདུག་དེ་བདེན་པ་འདྲ་པོ་འདུག་ག་རེ་ཟེར་ན། ད་ལྟ་དེ་རིགས་པས་བརྟགས་ན་མེད་བཞིན་དུ། དོན་སྤྱི་ལྟར་ན་མེད་སྣང་ཡིན་ཟེར་བ་ནས་བཟུང་ནས་ད་ལྟ་རིགས་པས་བརྟགས་ན་མེད་བཞིན་དུ་བར་དུ་དོན་དག་གཞན་དག་གང་བཤད་ཡོད་མ་རེད། དོན་སྤྱི་མེད་སྣང་གཉིས་རྐྱང་རྐྱང་བཤད་སོང་བ་རེད། བཤད་སོང་རེད་བ། བྱས་ཙང་དེ། དོན་དག་གང་གཞན་དག་བཤད་ཡོད་མ་འདི་རང་བཤད་པ་རེད། དེ་ནི་སྔར་གྱི་ཚིགས་བཅད་དེ་ཚོ་གི་དོན་དག་བསྡུས་ནས་འདི་བཤད་པ་རེད། ཏག་ཏག་ཁོ་རང་ཨ་ནི་མེད་བཞིན་དུ་ད་དུང་ཕལ་ཆེར་ཡུལ་དུ་ཞེན་ཟེར་ཏེ། གཟུང་ཡུལ་མ་ཡིན་ན་ཡང་གཟུང་ཡུལ་ཡིན་ནི་ཞེན་གྱི་འདུག་དཔེར་ན་ནམ་མཁའ་མ་མཐོང་ན་ནམ་མཁའ་མཐོང་ལབ་མཁན་དེ་གཅིག་པ་རེད་ཟེར་འདུག་བྱས་ཙང་ཤང་ཀར་ཨ་ནནྡ་དེ་གསུང་རྒྱུ་དེ་འདི་ལ་སྦྱར་ན་ཡང་འོས་པོ་འདུག་ཨ་ནི་བློ་མཁན་ཆེན་པས་གསུངས་པ་དེ་སྦྱར་ན་ཡང་འགྲིག་གི་རེད་ད། ལགས་སོ།